Independence Day. कैसे हो? ठीक है। कहाँ से आप? हम बीर से। 15 अगस्त sing flower ས། དར་ཆ་ཚང་མ་རྫོགས་ཚར་ཞིག་གི། དར་ཆ་ག་བ་ས་འདུག་ད་ཡང་སྐྱེངས་ཤག་ཏོ་ར་ཡི་མི་འདུག་རང་མི་འདུག་གི། ད་ཡང་ང་ཚོ་རྒྱ་སང་ཡིན་sing flower ས། དེ་རིང་བི་ལོག་དེ་ཡང་15 अगस्त བི་ལོག་ཅིག་བཟོས་རོ། དེ་རིང་ང་གཉིས་ཀྱི་པ་ལམ་པུར་ཀྱི་མ་sing flower ས་དར་ཆ་ར་ཡི་མི་འདུག་ཡ་ཆུ། དར་ཆ་ར་ར་ཁ་ལ་ར་ཡ་དེ་དར་ཆ་ར་ན། वंदे मातरम्। भारत माता की जय। འོ་དེ་ལ་རེད་ལ། देश हमारा। ཆི་མ་ཆུ་མེད་ཇོ། སི་ལོ་གན་ཆུ་མེད་ཇོ། ད་ང་གཉིས་ཇན་ཌ་ར་ཡི་དེ་ལྟ་རོ། དར་ཆ་ར་ན་རོ། ཨ་ནི་ང་གཉིས་ད་པ་ལམ་པུར་ཀྱི་མ་ཧོ་ར་འགྲོ་ཡ་ཡིན། ཚ་བ་རྒྱ་དེ་ཤར་རོ། ཨ་ནི་པ་ལམ་པུར་ཀྱི་མ་སླེབས་རོ། ཨ་ནི་རྒྱ་མཚོའི་རྒྱམ་སྐྱེ་རྒྱ་རེད་དེ། དེ་མདུན་ལ་རྒྱ་གར་ཇན་ཌ་བཏང་འགྲོ། རྒྱ་གར་དེ་ང་ཚོ་བཀའ་དྲིན་ཆེན་པོ་རེད། ད་བཀའ་དྲིན་ཆེན་པོ་རེད། ད་བཀའ་དྲིན་རྗེས་ལན་གྱི་ད་རྣམ་པ་གི་མཚོན་བྱེད་ཆེད་དུ་ཨ་ནི་ཆུང་ཆུང་ཞིག་ང་ཚོ་ཡོད་ར། འོ་དེ་བྱས་ཡི་ཐབས་ཤེས་བཏང་ཡ་ཡིན། ཁྱི་འོ་ཀ་མ་ཟིག་གོ་ཟི་མ། བུ་མོ་གང་ཚོ་ལོན་པ་ས་ཚོ། དེ་ར་ཕའི་ནལ་ལི་ར། हाँ। खींच देना, पीछे से खींचना। भारत माता की जय। अरे, बोले नहीं। वंदे मातरम। जय भारत माता जिंदाबाद। भारत माता की जय। वंदे मातरम। भारत माता की जय। भारत माता की जय। भारत माता की जय। वंदे मातरम। ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་བི་ལ་ཚུར་སླེབས་ཚར་ཡིན་རོ། ཚ་བ་གི་ལ་བང་སོ། འདི་ངའི་ཆ་ཏར་ལྟ་ལོ། ཆ་ཏར་ཆ་ཚ་ཤི། ད་ལྟ་སུ་ཚར་འགྲོ་རེད། ཁྱོད་ཚོ་ངའི་སྟེང་གི་དུང་ཆུ་ར། བཀྲ་ཤིས་བདེ་ལེགས། ཨ་ཞང་ལེ་དེ་ཨ་ཞང་ཨ་ཞང་ལེ་ད། ད་ཨ་ཞང་བར་ཌེ་ལེཊ་རེད་ད། ཡུ་ལ་ད་ཧའི་ལ་ད་ཧའི་ལ་ད་ཡུ་ཧའི་ལ་ད། འདི་ང་ཚོ་དབྱངས་སྒྲོན་གྱི་བུ་མོ་རེད་ད། དབྱངས་སྒྲོན་བུ་མོ་དེ་འགྲེལ་བཤད་རྒྱག་དབྱངས་སྒྲོན་བུ་མོ། དབྱངས་སྒྲོན་ཧས་བེན་ཌ། དབྱངས་སྒྲོན་སིས་ཊར་ལ་དབྱངས་སྒྲོན་སིས་ཊར། འདི་ང་ཚོ་ཨ་ཅེ་གྲོང་ཁྱེར་བུ་མོ། ང་ཚོ་མག་པ་གཅིག་འདི། ཕ་གི་དབྱངས་སྒྲོན་གྱི་ག་རེ་མོའི་མིང་ག་རེ། ཡིད་འོང་། ཡིད་འོང་གི་རྨོ་མོ། དེ་ཡིད་འོང་དེ་ཡིད་འོང་། དེ་རྨོ་མོ་དེ་རྨོ་མོ་དེ། ང་རྨོ་མོ་མ་རེད། ཨ་ཅེ་གྲོང་ཁ། ཨ་ཅེ་གྲོང་ཁ་ཨ་ཅེ་གྲོང་ཁ། རྨོ་མོ་མ་ར། ཨ་ཅེ་གྲོང་ཁ་ར། ཨ་སུའི་མར་ཟེར། ཨ་ཅེ་གྲོང་ཁ། རྨོ་མོ་མ་ར། Today is very, very happy day. Today is very, very happy, happy day. Today is my Asu is happy birthday. 181. Mother, mother. 181. No, no, no. Year, year, years, 81 years, you know. So happy birthday to our Asula. It's my. ལོ་81འཁོར་བའི་དུས་དྲན་སྐྱེས་སྐར་རེད། རྒྱ་ཚ་རྒྱ་ཚ་རྒྱ་ཚ་ལ་ཕྱིན་ངེས། སྐྱིད་པོ་དཔེ་བྱུང་ཟེར་ནས་ད་མ་ནི་ར་ཚང་མ་ལ། ཚང་མ་ལ་དཔེ་སྐྱིད་པོ་བྱུང་། ལོ་མི་ཞིག་ཞོ་སྐྱེས་སྐྱེས་མ་སོང་དེ་དཔེ་སེ་ལི་བྷི་རེ་ཊི་བྱེད་དེ། འདི་ལ་ར། Yes, now. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་མོ་གི་འཁྲུངས་སྐར་ལ། སྐད་ཆ་བཤད་དང་། ང་ལ་ཁྱག་སྐྱེ། ཡ། ཧ་ཅི། ཡ་དེ། Happy birthday to you. Happy birthday, my. རྨོ་མོ་ཉག་དེ་དོ་དེ་ད། རྨོ་མོ་བཀྲ་ཤིས་ཉག་དེ། རྨོ་མོ་ལ། ཨ་སུ་ར་ཁ་ལག་ཟ་ཚར་བ། ཏིས་ཉལ་དེ་ཤ་ཨ་ནི་ཏིས་ནས་རྨོ་མོ་ཡར་ལངས་ཀྱི་ར། ཨ་ནི་དེ་ནང་ལ་བསྟན་གོ། རྨོ་མོ་བཀྲ་ཤིས་ད་ངོ་ཤེས་ཀྱི་རེད། ཁ་མ་ཡིན་མ་ང་ཚོ་སྒྲུང་གཅིག་བཤད་རྨོ་མོ་བཀྲ་ཤིས་ལ། རེད་རེད་རེད། སྒྲུང་བཤད་རེད། རྨོ་མོ་བཀྲ་ཤིས་མོ་རང་རང་རེད། ད་ལྟ་ང་ཚོ་སྤུན་ཀྱག་ཚང་མ་དེ་འདྲ་ཞིག་རོ། ཚང་མ་དེ་ཁ་ལག་ཟ་མང་ཆེ་འགྲོ་ཚར། འགྲོ་ཚར་རེད། སྐྱིད་པོ་དག་དག་རེད། འདི་དག་དག་ཐོག་ཁ་དག་དག་སྒོ་དག་དག་ ང་ལེ་ཆེ། ངས་ད་ཡོད་ན་མེད་ན་བསམ་ཡང་མར་ཕོན་ཞིག་བཏང་ཡིན་པ། དེ་རིང་ག་བསྟན་དོན་གྲུབ་བར་ཌེ་རེད་དེ་རིང་པས། ཨིན་སི་ཊ་གྷ་རམ་སི་ཊོ་རི་མཐོང་སོང་། དངོས་གནས་འཁྲུངས་སྐར་རེད་ད། ཧོལ་ཅེ། སྐུ་ཡི་འཁྲུངས་སྐར། བསྟན་དོན་གྲུབ་ཡ། Happy birthday. བསྟན་དོན་གྲུབ། ཁྱེད་རང་ལ་བར་ཌེ་ཝིཤ་ཞུ་གི་ཡོད་ད། ཚེ་རིང་དགའ་ཤོག། Happy birthday ལབ་ད། Happy birthday. Happy birthday ལབ་ད། Happy birthday ལབ་ད། ཐུང་གུ་ད་དེ་ན་ཟེར་ན། Happy birthday ལབ་ད། Happy birthday ལབ་ད། ཨ་མེ། Alright, ད་ངས་ཁྱེད་རང་ཚོ་ལ་ནི་དམར་མོ་བཀྲ་ཤིས་ཀྱི་ནང་ཨ་སུ་དབྱངས་ཅན་དང་ཨ་སུ་བསམ་གཏན་གྱི་ནང་རེད་དེ། ཨ་ནི་ཨ་སུ་ཚེ་ཆུ་སྤྲོད་ཨ་རི་ལ་ཡོད་རེད། དེ་ཐོག་ཁ་ལ་ཡོད། ཨ་མ་སྐྱིད་མྱོང་ཞིག་བཟོས་ཤིག་མཆོད་ཁང་མར་ཤ། ཨ་ལས་མཆོད་ཁང་བ་ལ་ཡོད། Sorry. དེ་བེད་རུམ། ཝའོ། དེ་བེད་རུམ། ཝའོ་ཆེན་པོ་དཔེ་ཡག་པོ་དཔེ་བཟོས་ཤིག་འདི་ཡིན་མ། སྒེའུ་ཁུང་དེ་ཡག་པོ་ཞིག་བཟོས་ཤིག་ད། ཧུ། དོ་ལོ་ཨ་ཡ། དོ་ལོ་ང་ཚོ་ཅན་ཆི་ཡིན་པ། ད་ལྟ་དོ་ལོ་ང་ཚོ་ཅན་ཆི། གྲང་མོ་གྲང་མོ་ཆགས་སོང་། འཁྱག་སོང་། དེ། བཱཐ་རུམ། ནའིས། ཝའོ། བཱཐ་རུམ་འདི་ཚོ་ཡག་པོ་བཟོས་ཤག་ཉལ་ཁྲི་དཔེ་ཡག་པོ་བཟོས་ཤག་ཨ་མ། དེ་འདྲ་ཡོད། ཉལ་ཁྲི་དཔེ་ནག་འགྲོ་གི། འདི་ཕམ་འདི་ཡག་པོ་འདུག་ཨ། འདི་བ་ལ་ཁ་ཆེ་དུ་པུ་ར་འདུག་ཨ། དེ་དེ་ར་ག་དེ་ཉལ་ཁྲི་དེ་དཔེ་ཡག་པོ་འདུག་ཤིང་གི་ལས་ཀ་ཡོད་ཆེ་རེད། ཤིང་གི་ལས་ཀ་དཔེ་ངོ་ཆེ་རེད་དེ་ལ། ཨ་མ་གང་སི་པེ་སི་དཔེ་ཡག་པོ་ཆགས་ཤག་གང་སི་པེ་སི་དཔེ་ཡག་པོ་ཆགས་ཤག་འདི་ད་འདི་གང་ད་གང་ད་ཆ་བ་བྱེད་དོ། འོ་དེ་འདྲ་རེད། དེ་སྐྲ་དཀར་པོ་ནང་རེད། མོག་སང་ཞིག་བསྟན་དང་མོག་སང་། མོག་སང་དེ། ཡག་པོ་ཡ། འདི་ར་ང་ཚོ་ཡུ་ཊུབ་བཟོ་མཁན་ཨ་ཁུ་ཀརྨ་ལ་སི་པེ་ཤལ་ཁ་ལག་བཟོས་ཤག་ད་འདི་ནང་ལོགས་ལ། མོག་སང་ད་འདི་ག་མ་ཟིན་དུས། ད་འདི་ནང་ལོགས་ན་ལ་བསྟན་པ་ར། ད་འདི་ནང་ལོགས་ལ། འདི་མེ་དེ་ཆུང་བཏང་། མེ་དེ་ཆུང་བཏང་ལག་པ་ཁེ་སར་དང་། འདི་ནང་ལོགས་ལ་འབྲས། འབྲས། འདི་ད་འདི་འགྲོ་དེ་ཊི་ཕིན་འགྲོ་དེ། འདི་ནང་ལོགས་ལ་ལབ་པ་དེ། ལིང་རི་གི་སབ་ཇི། ཨ་ནི་མ་ཤ་རུམ། ཨ་ནི་པ་ནིར། སྣ་ཁ་གསུམ། མིག་སི་མ་རེད་ད། ལོག་ལོག་པར་ལོག་ལོག་འདི་ནང་ལོགས་ལ་ཀ་རེ་ལ་ཕིང་དང་བིན། ད་འདི་ཚང་མ་སྡེབ་གཅིག་ཚ་པོ་ཆགས་ཀྱི་རེད་བ། ཨ་ནི་ཅི་ཡ་ལོ། ང་ཚོ་དེ་ད་སའི་སི་ད་ལས་སའི་སི་ཡ་ལག་པ་འདི་ག་ལག་པ་འདི་ག་སོང་ཟིན། ང་ཚོ་ནམ་རྒྱུན་ཊི་ཕིན་གྱི་འབྲུ་ཡོད་ནམ་རྒྱུན་འོ་དེ་ཊའིབ། ཚ་བོ་བི་བཟོས་ཡོད། ལ། Happy birthday to you. ཚེ་རིང་དགའ་ཤོག Happy birthday, happy birthday. ཡ་ཆོ་ག་བ་བསྡད་དུས། དམ་སོ་ལ་བསྡད་དུས་དོ། ཝའོ། ཨའི་ཊམ་ཤི་མ་ཤི་འདུག་ལ་ཡིན། བོད་པ་ག་ཅིག་ཐ་ལི་རེད་དེ་ད། འདི་བོད་པ་ཐ་ལི་ཆ་ཡ་ཅོ། འདི་བོད་པ་ཐ་ལི་འགྲོ་ཆས་ལེ། འདི་གང་ཚ་ཡོད་ད་ད་ནི་དེ་མོག་ཀྲུང་ཆུང་ཆུང་ཞིག་དང་འོ་དེ་ནི་ཟོས་ཆོག་ད་ཚ་བོ། Happy birthday, happy birthday to you, ཨ་ཕོ་ཀརྨ། ངའི་བར་ཌེ་གོ་རེད། དེ་བཞིན་ད་གར་ད་མི་གཅིག་འདི་འདྲ་ཟ་ཐུབ་རེད། ཐ་ལི། ཊི་བེ་ཊན་ཐ་ལི། ཊི་བེ་ཊན་ཐ་ལི་གོ་ཡོད་དེ་ལ་ཤོ་ལ་ཟེར་དེ། Tibetan thali, but there is no the another one. All veg, all veg. My veg, yeah. Yeah, all veg. Very good. Very good. Yeah, all of you. Today is very, very happy, you know. Vaitara, Vaitara, Vaitara. Oh! སི་ཏི་སི་ཊའིལ་དེ་ཡོད་ར། ཨ་ས་ད་ལ། ཨ་ཞང་ལ་འུ་ཐུག་ཅིག་མ་ཟོ་ཅིག་ཡ་ཨ་ཞང་འུ་ཐུག་ཅིག་ད། ཡ། ང་ལ་ད་ད་ང་ལ། ཡ་ཡ་ཡ་ཡ། བེ་བི་བེ་བི་ཡ་ཨ་ཅེ་འགྲོ་ག་ཨ་ཅེ་འགྲོ་ག་ལས་ཏེ། བེ་བི་དེ་ད་ད་ཡ། ཨ་ཅེ་འགྲོ་ག་ཡ་ཨ་ཅེ་འགྲོ་ག་ཡ། ཨ་ཅེ་འགྲོ་ག་ཡ། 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 དེ་ད་ད། ཨ་ཅེ་འགྲོ་ག་རྨོ་མོ་མ་ལ། ཨ་ཅེ་འགྲོ་ག་ཨ་ཅེ་འགྲོ་ག་ཡ། ཨ་ཅེ་འགྲོ་ག་ཨ་ཅེ་འགྲོ་ག་ཡ། ཡེ་ནེ་ཡེ་ནེ་ཡེ་ནེ། རྨོ་མོ་འགྲོ་ག་རྨོ་མོ་འགྲོ་ག་རྨོ་མོ། ཨ་ཅེ་འགྲོ་ག་རྨོ་མོ་རྨོ་མོ་འགྲོ་ག་རྨོ་མོ་འགྲོ་ག་རྨོ་མོ་རྨོ་མོ་འགྲོ་ག་རྨོ་མོ་མ་ལ་ད། ཨ་ཅེ་འགྲོ་ག་རྨོ་མོ་འགྲོ་ག་རྨོ་མོ་འགྲོ་ག་རྨོ་མོ་འགྲོ་ག་ཙབ། ད་ཁ་ན་ལའིན་དེ་ཡོད། ཨ་མ་ལགས་བཀྲ་ཤིས་བདེ་ལེགས། ཨ་མ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། Thank you. ཀ་མེད་ད་ཀ་མ། ཀ་མ། ཀ་མ་ཀ་མ། བཀྲ་ཤིས་བདེ་ལེགས་ལ། ངས་ཚང་མ་རྒྱབ། ང་སྤུན་ཀྱག་ང་ཚོ་ཨ་སུ་ནང་རེད་ལས་དེ་ང་ཚོ་ཨ་སུ་ནང་རེད། དེ་མཆོད་བཤམས་ཡག་པོ་བྱེད་རོགས་གནང་ཨེ་ར་མཆོད་བཤམས། ཨ་ནི་མཆོད་ཁང་ནང་ལ་རེད་ལས། ཨ་ཕ་བླ་མ་ག་ཅི་རེད་ལས་དེ་མཆོད་རྟེན་ཞིག་འདུག་ཨ་ཕ་བླ་མ་ག་ཅི་རེད། ཨ་ཕ་བླ་མ་དེ། ཨ་ཕ་བླ་མ་འདུག་ཨ་སུ་ནང་འདུག་ཨ་སུ་གི་ནང་རེད་ལས་དེ། ཨ་སུ་ནང་རེད་ལས་དེ། ཨ་ཕ་བླ་མ་ག་ཅི་མཆོད་རྟེན། ཨ་ཕ་བླ་མ་ཞིང་ལ་ཕེབས་པ། ཨ་ཕ་བླ་མ་ག་ཅི་མཆོད་རྟེན་རེད་དེ། མཆོད་རྟེན་དཔེ་ཡག་པོ་འདུག Happy birthday to you. Happy birthday ཨ་མ་བཀྲ་ཤིས་ལགས། Happy birthday to you. Happy birthday. ཁ་ཏ་དཀར་པོ་ཅིག་བཞག་དཀར་པོ་ཅིག་བཞག Happy birthday.